འོ་ལགས་སོ། ཨ་ནི་ཚང་མས་ཀྱི་ཀུན་སློང་ཡག་པོ་ཅིག་བཅོས་རོགས་གནང་། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལྷ། ཟབ་དང་རྒྱ་ཆེའི་རིགས་སྲས་རྣམ་མང་གི། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་གྱི། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། ས་གཞི་བོད་ཡུལ་ལྗོངས་ཤིང་མེ་ཏོག་གྲིབ་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་ཏ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྐྱབས་སུ་མཆི་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། འོ་ཡ། ཤོག་གྲངས་245་བྱས། ཤོ་ལོ་ཀ་99། འོ་ཡ། ད་ཁ་སང་ཁེ་ཉིན་ཀ་ང་ཚོ་གཟའ་སྤེན་པའི་ཉིན་འདི་ད་ང་ཚོ་ལྟོས་སོ་བདག་ནི་གཡེང་བར་བྱེད་གསུང་ཡས་འདི་རེད་བ། འཇིག་རྟེན་ཆོས་བརྒྱད་པོ་འདི་ག་རེ་ཟེར་ན། ད་འཇིག་རྟེན་ཆོས་བརྒྱད་འདི་རྣམ་པ་ཚོ་མཁྱེན་གྱི་རེད་བ། འདི་གིས་ཨ་ནི་དགེ་བ་སྒྲུབ་པ་ལ་སེམས་གཡེང་བཅུག་གི་རེད་གསུང་གི་འདུག་བ། ལྟོས་སོ་བདག་ནི་གཡེང་བར་བྱེད་གསུངས་ཡོད། འཇིག་རྟེན་ཆོས་བརྒྱད་ཀྱི་ནང་ནས་ཨ་ནི་འདོད་པ་དང་བདེ་བ་དང་དེ་འདྲའི་ལ་སོགས་པ་གིས་ག་རེ་བྱེད་ཟེར་ན། ཨ་ནི་དགེ་བ་ཡག་པོ་ཞིག་སྒྲུབ་ཐུབ་ཀྱི་མ་རེད། དེ་གིས་སེམས་གཡེང་བཅུག་གི་རེད་ཟེར་ནི་རེད་བ། ང་རང་ཚོ་རེ་བ་དང་འདོད་པ་དང་གྲགས་པ་དང་མཚན་སྙན་གྲགས་ལ་སེམས་ཆགས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཁ་འདོན་དགེ་སྦྱོར་ཡག་པོ་ཡོང་གི་མ་རེད་བ། ཨ་ནི་དགེ་བ་སྤུས་དག་པོ་ཡོང་ཡས་ད་ག་བ་ག་བ། ཨ་ནི་གཞན་ལ་ཕན་པ་སྒྲུབ་པའི་བསམ་བློ་ད་དེ་བས་ཡོང་གི་མ་རེད་བ་གསུངས་རེད། དེ་ནས་དེ་ནི་སྐྱོ་བའི་ག་རེ་ཟ། དེ་ནི་སྐྱོ་བའང་འཇིག་པར་བྱེད་ཟེར་ནས། ད་འདོད་པ་དང་གྲགས་པ་དེ་ཚོ་ལ་སེམས་ཆགས་པ་ཡིན་པ་ཡིན་ན། སེམས་སྐྱོ་སྣང་ཡོང་ཡས་དེ་ཡང་མེད་པ་ཆགས་འགྲོ་གི་རེད། སེམས་སྐྱོ་སྣང་མེད་ན་སྐྱོ་ཤས་སླེབས་ཀྱི་མ་རེད། འཁོར་བ་ལ་སྐྱོ་ཤས་མེད་ན་འཁོར་བ་ལས་ཨ་ནི་ཐར་འདོད་ཀྱི་བསམ་བློ་སླེབས་ཀྱི་མ་རེད་གསུང་གི་འདུག་བ། འོ་དེ་ཅིག་བྱས་རེད་བ། ཡོན་ཏན་ལྡན་ལ་ཕྲག་དོག་དང་གསུང་ཡས་དེ་རེད་བ། ང་སྐད་གྲགས་ཆེན་པོ་དགོས་ཀྱི་ཡོད། སྐད་གྲགས་ཆེན་པོ་ཆགས་དགོས་ཀྱི་ཡོད་ཟེར་ནས་བསམ་བློ་ཤུགས་ཆེན་པོ་ཡོད་པ་ཡིན་པ་ཡིན་ན། ཨ་ནི་སོ་སོ་གི་སྒང་ལ་སྐད་གྲགས་ཆེན་པོ་ཅིག་ཡོད་པ་ཡིན་ན་དེ་ལ་ཕྲག་དོག་སླེབས་ཀྱི་རེད་བ། རེད་བ། སོ་སོ་དང་གཅིག་པ་ཡོད་པ་ཡིན་ན་འདི་ལ་འགྲན་སེམས་སླེབས་ཡོང་གི་རེད། སོ་སོ་ལས་ཆུང་བ་ཡོད་པ་ཡིན་ན་འདི་ལ་མཐོང་ཆུང་སླེབས་ཡོང་གི་འདུག་བ། ཨ་ནི་སེམས་དགེ་བའི་སེམས་ཀྱི་ཐོག་ནས་དགེ་བ་སྒྲུབ་པ་ད་ཧ་ལམ་གྱི་ཁག་པོ་རེད་འདུག་བ། རེད་བ། ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིག་པར་བྱེད། ད་རྒྱུ་མཚན་དེ་འདྲ་སོང་ཙང་ཕུན་སུམ་ཚོགས་པ། རང་དོན་ཕུན་སུམ་ཚོགས་པ་དང་གཞན་དོན་ཕུན་སུམ་ཚོགས་པ་ཞུ་ཡས་དེ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་དེ་རེད་བ། གང་ཡིན་ཟེར་ན། འགྲོ་ལ་ཕན་ཕྱིར་གསུང་ཡས་ཀྱི་ཚིག་དེ་ལ་བརྟེན་ནས་ཨ་ནི་གཞན་དོན་གཟུགས་སྐུ་སྒྲུབ་པ་དེ་རེད་བ། གཞན་དོན་ཕུན་སུམ་ཚོགས་པ། ཨ་ནི་སངས་རྒྱས་འགྲུབ་པར་ཤོག་གསུང་ཡས་ཀྱི་ཚིག་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་རང་དོན་ཕུན་སུམ་ཚོགས་པ་རེད་བ། རང་དོན་ཆོས་སྐུ་འོ་འདི་ཡང་ཨ་ནི་སྒྲུབ་ཐུབ་ཀྱི་མ་རེད་གསུང་གི་འདུག་བ། རེད་བ། འོ་དེ་ཡོད་དུས་ང་ཚོ་འཇིག་རྟེན་ཆོས་བརྒྱད་དང་གཏམ་དང་སྙན་གྲགས་ལ་བརྟེན་ནས་ང་རང་ཚོ་ཆོས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་འགྲིག་གི་མ་རེད་གསུངས་ཡོད་རེད། ཉིན་རེ་ཉིན་རེ་གི་མི་གཞན་དག་ལ་རོགས་པ་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ངས་ཁོ་ལ་རོགས་པ་བྱས་པ་ཡིན་ན་ཁོ་ང་ལ་ཏན་ཏན་ཡག་པོ་བྱེད་ཀྱི་རེད་བསམ་པའི་བསམ་བློ་འདི་འཁྱེར་ནས་ང་རང་ཚོ་འདི་འདུག་བ། རེ་བས་ཕོངས་གསུང་ཡས་འདི་འདུག་བ། འོ་འདི་རེ་ཆགས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཕ་རོལ་པོ་གིས་སོ་སོ་གི་རེ་བ་བརྒྱབ་པ་ནང་བཞིན་ག་རེ་ཟ། རོགས་པ་ཧུར་ཐག་པར་ཐག་བྱེད། བསམ་བློ་ནང་ལོགས་ལ་ངས་རོགས་པ་བྱས་པ་ཡིན་ན་ཁོ་གིས་ང་ལ་ཡག་པོ་བྱེད་ཀྱི་རེད་བསམ་ནས་རེ་བ་ཅིག་བརྒྱབ། ཁོ་རང་གི་བསམ་བློ་ལ་ཁོ་རང་ང་ལ་བསམ་པ་རྣམ་དག་ནས་རོགས་པ་བྱས་ཡོད་རེད། ངའི་ངོས་ནས་བྱེད་ཐུབ་ཡོད་མ་རེད། བསམ་བློ་དེ་ཕན་ཚུན་གཉིས་ཀ་ཧ་གོ་གི་མ་རེད་བ། ཨ་ནི་ཡང་སོ་སོ་ལ་དགོས་པའི་སྐབས་ལ་རོགས་པ་མ་བྱས་དེ་མི་དེ་ལ་འགྱུར་ཐབས་མི་འདུག་ཟེར་ནས་གསུང་གི་རེད་བ། འོ་དེ་ཡོད་དེ་ང་རང་ཚོ་འཇིག་རྟེན་ཆོས་བརྒྱད་འདི་གིས་ཨ་ནི་སེམས་ལ་མ་སྐྱིད་པ་བཟོ་ཡས་ཅིག་མ་གཏོགས། ཨ་ནི་འདི་གིས་ད་ཚེ་འདི་ལ་ཡང་ཅིག་ཕན་ཡས་མི་འདུག་སྐྱེ་བ་ཕྱི་མ་ལ་ཡང་ཕན་ཡས་མི་འདུག་གསུངས་རེད། རེད་བ། སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ལ་ཡང་འདི་ཡིས་གེགས་བྱེད་ཀྱི་འདུག་ཐར་པ་ཐོབ་པའི་ལ་ཡང་གེགས་བྱེད་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ཡང་འདི་གིས་ད་གེགས་འམ་བར་ཆད་བྱེད་ཀྱི་འདུག་བ་གསུངས་རེད། འདི་ཡོད་དུས་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་གཞན་ཕན་གྱི་བསམ་བློ་འཁྱེར་ནས་རེད་བ། གནང་ཐུབ་པ་ཡིན་པ་ཡིན་ན་འདི་དཀའ་ངལ་འདི་ཡོང་གི་མ་རེད་ཟེར་ནས་གསུངས་སོང་ང་། འོ་འདི་རེད། ད་ཤོ་ལོ་ཀ་99ནང་ལོགས་ལ་རྣམ་པ་ཚོ་མཉམ་དུ་ཀློག་ན། དེའི་ཕྱིར་གསུང་ཡས་འདི་རྒྱུ་མཚན་དེ་འདྲས་སོང་ཙང་གསུངས་ཏེ་ཤོ་ལོ་ཀ་98འདི་གི་རྒྱུ་མཚན་དེའི་ཕྱིར་ན། རྒྱུ་མཚན་དེ་འདྲས་སོང་ཙང་བདག་གིས་བསྟོད་སོགས་ནི་གསུངས་རེད། སོ་སོ་རང་ཉིད་ཀྱི་རེ་བ་བརྒྱབ་བསྡད་ཀྱི་འཇིག་རྟེན་ཆོས་བརྒྱད་ཀྱི་ནང་ནས་བསྟོད་པ་དང་གྲགས་པ་དང་བདེ་བ་དང་བཀུར་སྟི་ལ་སོགས་པ་ནི་ཞིག་ཕྱིར་གསུང་ཡས་འདི་རེད་བ། ད་མེད་པ་ཆགས་ཡས་ཀྱི་ཕྱིར་དུ་གསུངས་རེད། རེད་བ། འཇིག་རྟེན་ཆོས་བརྒྱད་བསྟོད་ར། དཔེར་ན་མི་གཅིག་གིས་བསྟོད་ར་ཞིག་བཏང་གི་འདུག་ན། རེད་བ། མི་དེ་གིས་སོ་སོ་གི་རེ་བ་དང་བསྟོད་པ་དེ་ཚོ་ད་བསྟོད་ར་བཏང་གི་རེད་བསམ་ནས་རེ་བ་ཅིག་བརྒྱབ། ང་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བསམ་ནས་རེ་བ་ཅིག་སེམས་ནང་ལ་ཡོད་པ་བྱས། རེད་བ། མི་གཅིག་གིས་བསྟོད་ར་དང་སྐད་གྲགས་ཅིག་ཁོ་ལ་མཚན་སྙན་གྲགས་ཁོ་འདི་འདྲ་རེད་ཟེར་ནས་བསྟོད་ར་ཅིག་བཏང་ག་བྱས། རེད་བ། སོ་སོ་གི་གཉེན་ཉེ་ཚན་དེ་ཚོ་གིས་ཨོ་ཁོ་ལ་བསྟོད་ར་མ་བཏང་ཟེར་ནས་རྩ་བ་ཉིད་ནས་ལབ་ཀྱི་མ་རེད་བ། རེད་བ། ད་དུང་ང་ཚོ་ལག་པ་བརྡབ། ཨོ་ཁོ་གིས་ཡག་པོ་བྱས་ཤག་ཟེར་ནས་ཅིག་ལས་ཀ་ཡག་པོ་མ་བྱས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ལག་པ་བརྡབ་ཀྱི་རེད་བ་ད། རེད་མ་རེད། དེ་གཉེན་ཉེ་ཚན་དེ་ཚོ་གིས་བར་ཆད་བྱེད་ཀྱི་མ་རེད། ད་བསྟོད་ར་བཏང་པའི་སྐབས་ལ་ད་བར་ཆད་བྱེད་མཁན་དེ་སུ་ཡིས་བྱེད་ཀྱི་རེད་ལབ་པ་ཡིན་པ་ཡིན་ན། སོ་སོ་མ་དགའ་མཁན་མི་དེ་གིས་བར་ཆད་བྱེད་ཀྱི་རེད་བ་ད། བསྟོད་ར་ག་རེ་བྱས་ནས་བཏང་གི་ཡོད། མི་དེ་གིས་སྤྱོད་པ་ཧ་གོ་གི་མི་འདུག་བ། ཕྱི་གི་བྱེད་སྟངས་འདྲ་ཆགས་པོ་རེད་མ་གཏོགས་ཕན་ཐོགས་ཡས་ག་ཡོད་མ་རེད་ཟེར་ནས་གསུང་མཁན་དེ། སོ་སོ་མ་དགའ་མཁན་མི་དེ་གིས། སོ་སོ་ལ་མ་དགའ་མཁན་མི་དང་། སོ་སོ་གི་མ་དགའ་ས་གི་མི་དེ་གིས་བར་ཆད་བྱེད་ཀྱི་རེད་མ་གཏོགས་སོ་སོ་གི་དགའ་མཁན་མི་དེ་གིས་བར་ཆད་བྱེད་ཀྱི་མ་རེད་བ། རེད་མ་རེད། འདི་གནད་འགག་འདི་རེད་ད། ད་འཇིག་རྟེན་ཆོས་བརྒྱད་ཀྱི་བསྟོད་ར་དང་གྲགས་པ་འདི་ཨ་ནི་བཏང་མ་བཅུག་མཁན་འདི་གིས། བཏང་མ་བཅུག་མཁན་འདི་སུ་རེད་ཟེར་ན་སོ་སོ་ལ་མ་དགའ་མཁན་མི་ཡིན་པ་ཡིན་ན་ཡང་རེད། སོ་སོ་ལ་མ་དགའ་ས་གི་མི་ཡིན་པ་ཡིན་ན་འདི་གཉིས་གང་རུང་ཅིག་གིས་བྱེད་ཀྱི་རེད་མ་གཏོགས་སོ་སོ་གི་དགའ་མཁན་མི་འདི་གིས་དེ་ཁོ་ལ་བསྟོད་ར་མ་བཏང་། བསྟོད་ར་བཏང་ས་ལ་བར་ཆད་བྱེད་ཀྱི་མ་རེད་བ་གསུངས་རེད། ད་འདི་ཡོད་འདི་མ་དགའ་མཁན་མི་འདི་གིས་བར་ཆད་བྱེད་ཡོང་འདི་ཁོ་ཞིག་པ་རེད་བ། འཇིག་པ་ཆགས་རེད། འཇིག་པ་ལབ་ཡས་དེ་མེད་པ་ཆགས་པ་རེད་བ། བསྟོད་ར་བཏང་རོགས་བྱེད་ཡོད་དེ་བསྟོད་ར་བཏང་དགོས་མ་རེད། སོ་སོ་མ་དགའ་ས་གི་མི་དེ་གིས་བསྟོད་ར་བཏང་དགོས་མ་རེད་ལབ་ན་ཨ་ནི་བསྟོད་ར་བཏང་དགོས་ཅིག་ཆེ་བསྟོད་བྱེད་དགོས་བསམ་བྱེད་དགོས་བསམ་པ་ཡིན་པ་ཡིན་ན་ཡང་ཆེ་བསྟོད་མ་བྱེད་མཁན་དེ་འདྲ་ཡོད་རེད་བ། ད་དེ་ཡོད་དེ་སོ་སོ་གི་རེ་བ་བརྒྱབ་པ་ནང་བཞིན་འགྲུབ་ཐུབ་མ་སོང་ཨ། འགྲུབ་མ་བཅུག་མཁན་དེ་སུ་རེད་ཟེར་ན་སོ་སོ་ལ་མ་དགའ་མཁན་མི་དེ་རེད། འདུག་ལྟ་དུས་ཧམ་པ་ཚ་ཐག་ཆོད་རེད་བསམ་བློ་ཡོད་རེད་དེ། འཇིག་རྟེན་ཆོས་བརྒྱད་མེད་པ་བཟོ་མཁན་དེ་སོ་སོ་གི་ཨ་ནི་མ་དགའ་མཁན་མི་དེ་གིས་བྱས་ཡོང་གི་འདུག་བ། དེ་ཡོད་དེ་སོ་སོ་ལ་མ་དགའ་མཁན་མི་དེ་བཀའ་དྲིན་ཆེན་པོ་རེད་འདུག་བ། རེད་དུ་མི་འདུག་སོ་སོ་ལ་གནོད་པ་སྐྱེལ་མཁན་མི་དེ་བཀའ་དྲིན་ཆེན་པོ། གང་ཡིན་ཟེར་ན་བཟོད་པ་ལ་གསུམ་ཡོད་པ། བཟོད་པ་ལ་གསུམ་དེ་མཁྱེན་གྱི་འདུག་རེད་བ། ཆོས་ལ་ངེས་ཤེས་ཀྱི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་གསུམ་ཡོད་པ། དྲན་གྱི་འདུག་མི་འདུག་སྦྱིན་པ་ལ་ག་ཚོད་ཡོད་རེད། སྦྱིན་པ་ལ་ད་བཞི་བརྩིས་ན་ཡང་རེད། སྤྱི་ཡོངས་ཀྱི་གསུམ་བརྩི་གི་རེད་བ། རེད་བ། སྦྱིན་པ་དེ་ལ་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་གསུམ་བྱས། ཚུལ་ཁྲིམས་ལ་ཡང་གསུམ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་ག་རེ་ཟ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་ག་རེ། ད་གཅིག་དེ་དྲན་མ་སོང་། ཨ་ནི་དེ་ནས་བཟོད་པ་དེ་ལ་ཨ་ནི་ཆོས་ལ་ངེས་ཤེས་ཀྱི་བཟོད་པ། ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཡི་ཉམས་ལེན་འདི། སོ་སོ་ལ་བར་ཆད་བྱེད་མཁན་མི་ལ་བརྟེན་ནས་ཨ་ནི་བཟོད་པའི་ཉམས་ལེན་ཐོབ་དགོས་འདུག་མ་གཏོགས་བར་ཆད་བྱེད་མཁན་ཅིག་མེད་ན། ཨ་ནི་གནོད་བྱེད་ལ་ཇི་མི་སྙམ་པ་གསུངས་ཡོད། སོ་སོ་ལ་གནོད་པ་ཅིག་སྐྱེལ་གྱི་འདུག་ན། དེ་ལ་དངོས་གནས་རྒྱུ་མཚན་བསམ་པའི་ཐོག་ནས་བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན། བཟོད་པ་སྒོམ་བཅུག་མཁན་དེ་སུ་ཆགས་པ་རེད། སོ་སོ་གི་དགྲ་དེ་ཆགས་སོང་བ། སོ་སོ་ལ་གནོད་པ་བྱེད་མཁན་མི་དེ་ཆགས་སོང་ཆགས་མ་སོང་། དེ་ཡོད་དེ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་འདི་ཨ་ནི་བཟོད་པ་ཡི་ནང་ནས་དཀའ་བ་ཆེ་ཤོས་དེ་དཀའ་ལས་ཁག་ཤོས་དེ་རེད་གསུང་གི་ཡོད་རེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུང་ཡས་དེ་འདི་རེད་ད། རེད་བ། ཆོས་ལ་ངེས་ཤེས་ཀྱི་བཟོད་པ་དང་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་སོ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 ་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་དེ་དྲག་གི་རེད་བ། ད་གནོད་བྱེད་ལ་ཇི་མི་སྙམ་པ་གསུང་ཡས་ཁོ་གིས་སོ་སོ་ལ་གནོད་པ་ཅིག་སྐྱེལ་ཡོང་དུས་ང་རྩ་བ་ནས་འཁྱེར་ཐུབ་ཀྱི་མི་འདུག་ཧམ་པ་ཚ་ཐག་ཆོད་རེད་ཟེར་ནས་མར་རྒྱག་རེས་རྒྱག་ག་འགྲོ་གི་རེད་མ་གཏོགས། ཞེ་དྲག་གི་ཁག་པོ་རེད་བ། དེ་ཡོད་དེ་སོ་སོ་ལ་གནོད་པ་སྐྱེལ་མཁན་དང་སོ་སོ་ལ་བར་ཆད་བྱེད་མཁན་དང་སོ་སོ་འདི་ཚོ་ག་རེ་འདུག་སོ་སོ་ལ་གནོད་བྱེད་ལ་ཇི་སྙེད་མི་སྙེད་པའི་བཟོད་པ་སྒོམ་མི་ཡི་རྐྱེན་གཙོ་བོ་འདི་ཨ་ནི་སོ་སོ་གི་དགྲ་འདི་རེད་གསུང་གི་རེད། དེ་ཡོད་དེ་ད་ལྟ་འཇིག་རྟེན་ཆོས་བརྒྱད་ལ་སོ་སོ་གི་འདོད་པ་ཡོད་པ་བྱས། འདི་ན་ནི་སོ་སོ་གི་ལ་བསྟོད་ར་བཏང་མཁན་མི་འདི་གྲ་སྒྲིག་ཡོད་པ་བྱས། མ་དགའ་ས་མཁན་མི་འདི་གིས་བསྟོད་ར་བཏང་དགོས་མ་རེད་ལབ་ཡོང་དུས་འཇིག་རྟེན་ཆོས་བརྒྱད་བཀག་བཅུག་མཁན་དེ་སུ་རེད་འདུག་སོ་སོ་གི་དགྲ་འདི་ཆགས་སོང་བ། དེ་ཡོད་དེ་མེད་པ་བཟོ་མཁན་དེ་སུ་རེད་ཟེར་ན་དེ་ཞིག་ཕྱིར། དེ་ཕྱིར་བདག་གིས་བསྟོད་སོགས་ནི་བསྟོད་པ་ནང་ལ་འཇིག་རྟེན་ཆོས་བརྒྱད་ཀྱི་ནང་ན་བསྟོད་པ་དེ་དང་པོ་རེད་བ། དེ་ནང་ལ་སོགས་ནང་ལ་བདུན་ཡོད་རེད། བསྟོད་སོགས་ནི་ཞིག་ཕྱིར། འདི་མེད་པ་བཟོ་མཁན་དེ་སུས་བཟོ་གི་རེད་ལབ་པ་ཡིན་པ་ཡིན་ན་གསུངས་རེད་དེ། ཞིག་ཕྱིར་འཇིག་ཕྱིར། ཞིག་པ་དང་འཇིག་པ་མེད་པ་བཟོ་བ་གཅིག་པ་རེད། རེད་བ། འཇིག་རྟེན་ཆོས་བརྒྱད་དེ་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན་སོ་སོ་ལ་ཕན་ཐོགས་ཀྱི་འདུག་བ། ཕན་ཐོགས་པའི་རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་ཆོས་བརྒྱད་འདི་གིས་ཨ་ནི་དགེ་བ་ཡག་པོ་སྒྲུབ་བཅུག་གི་མ་རེད་གསུངས་ནས་དེ། བསྟོད་སོགས་བདག་ནི་གཡེང་བར་བྱེད། འཇིག་རྟེན་ཆོས་བརྒྱད་འདི་གིས་འཁོར་བ་ལས་ཐར་བཅུག་གི་མ་རེད་ཅིག་གསུངས་སོང་། འཇིག་རྟེན་ཆོས་བརྒྱད་འདི་གིས་གཞན་ལ་ཕྲག་དོག་སྐྱེ་བཅུག་གི་རེད་གསུངས་སོང་། དེ་བས་འཇིག་རྟེན་ཆོས་བརྒྱད་འདི་གིས་ག་རེ་བྱེད་ཀྱི་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་གི་མ་རེད། རང་དོན་ཕུན་སུམ་ཚོགས་པ་དང་གཞན་དོན་ཕུན་སུམ་ཚང་མ་ཁོ་གིས་མེད་པ་བཟོ་གི་རེད་ཟེར་ནས་གསུངས་སོང་ཨ། ད་དེ་འདྲ་ཡིན་པ་ཡིན་ན་དེ་མེད་པ་བཟོས་མ་བཅུག་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན་སོ་སོ་ལ་གནོད་པ་སྐྱེལ་མཁན་དགྲ་དེ་གིས་བཀག་གི་འདུག་བ། རེད་བ། འདུག་ཁ་ཐུག་བསམ་བློ་བཏང་པ་ཡིན་ན་ད་སོ་སོ་ལ་ཞེ་པོ་སྡུག་ཅག་བྱེད་པའི་བཟོ་འདྲ་ཡོད་རེད་དེ། ཆོས་སྒྲུབ་མཁན་གྱི་ངོས་ནས་སྡུག་ཅག་བྱེད་ཀྱི་རེད་མི་འདུག་བ། སོ་སོ་ལ་དངོས་གནས་ཕན་ཐོགས་ཆེན་པོ་ཞེ་པོ་བྱས་འདུག་བ་དེ་གིས། རེད་བ། ད་ཁོང་ཁྲོ་ལངས་ཀྱི་མི་རེད་ད་ག་རེད་བ། འདུག་སེ་ལྟ་དུས་དེ་འདི་གི་ངོ་ལ་ཁོང་ཁྲོ་ལངས་ཀྱི་འདུག་མ་ཟེར་ནས་སེམས་ནང་ལ་ཡོད་རེད་དེ། ག་ལེ་བསམ་བློ་བཏང་པ་ཡིན་པ་ཡིན་ན་ད་ཁོང་ཁྲོ་ལངས་མཁན་དེ་རེད་མི་འདུག་བ། དེ་དགེ་བ་སྒྲུབ་བཅུག་མཁན་དེ་རེད་འདུག་བ། ལྷག་པར་དུ་ངས་སྐབས་རེ་ང་ཚོ་ངོ་ཤེས་པ་དེ་འདྲའི་ཐུག་པའི་སྐབས་ལ་ཞུ་གི་ཡོད། བཟའ་ཚང་གཉིས་ལབ་མཁན་དེ་གཅིག་གཅིག་རླུང་སྟོན་རེས་བྱེད་པའི་བརྩེ་བའི་སྐབས་ལ་དངོས་གནས་ད་འདི་སྐབས་ལ་ད་བཟོད་པ་ཅིག་སྒོམ་ཐུབ་ན་ད་བཟོད་པའི་ཉམས་ལེན་ཡག་ཤོས་དེ་རེད་བ་ད། རེད་བ། ང་ལ་ཁོང་ཁྲོ་ལངས་རོགས་བྱེད་ཟེར་ནས་ཁོང་ཁྲོ་ལངས་མཁན་མི་འཚོལ་ག་འགྲོ་མི་དགོས་པ་རེད་བ། ཕ་ཆོས་དེ་རླུང་ཅིག་བཏོན་པ་ཡིན་པ་ཡིན་ན་ཨ་ཙི་ང་རང་གི་སྐྱེ་དམན་རེད། ང་རང་གི་ཁྱོ་ག་རེད། ངེད་ཀྱི་ང་ཚོ་ཕར་ཚུར་བརྩེ་བ་ཡོད། ད་ལྟ་རླུང་བཏོན་པ་འདི་རླུང་བཏོན་ས་ང་མ་གཏོགས་ཡོད་མ་རེད། ང་ལ་རླུང་མ་བཏོན་ན་སུ་ལ་བཏོན་དགོས་རེད་ཟེར་ནས་བསམ་བློ་འདི་འདྲའི་ཅིག་འཁྱེར་ནས། རེད་བ། སྤུ་གུ་ཚོ་གི་རྙོག་དྲ་བཤད་ས་དེ་ཕ་མ་རེད་འདུག་བ་ད། མི་གཞན་གྱི་ཕ་མ་ལ་རྙོག་དྲ་བཤད་ག་འགྲོ་གི་མི་འདུག་སྤུ་གུ། རེད་བ། སྐྱིད་པོ་བྱུང་ནས་ཨ་མ་ཟེར་ནས་རྒྱུག་ཡོང་གི་འདུག་རེད་བ། ཨ་ནི་མི་གཞན་དག་གིས་སྡུག་ཅག་བྱས་པ་ཡིན་ན་ཨ་མ་ཟེར་ནས་རྒྱུག་ཡོང་གི་འདུག་བ། འདི་ག་རེ་རེད། བརྩེ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། རེད་བ། རྙོག་དྲ་བཤད་པ་ཡིན་ནའི་ཕ་མ་རེད་འདུག་བ། སེམས་ཀྱི་ཅིག་ནང་གཏམ་བཤད་ས་ཡིན་ནའི་ཕ་མ་རེད་འདུག་བ། དེ་ནང་བཞིན་བཟའ་ཚང་གཉིས་བར་འདི་བཤད་རེས་ཡོང་གི་རེད། འདི་སྐབས་ལ་ཨོ་ད་འདི་ང་བཟོད་པའི་ཉམས་ལེན་བྱེད་ས་གི་ད་ངོ་མ་དེ་འདི་ཆགས་བསྡད་རེད། མི་ཚེ་སྐྱེལ་ས་ཡང་འདི་ཆགས་སོང་། ཆོས་སྒྲུབ་པའི་སྐབས་ལ་བཟོད་པ་སྒོམ་ས་ཡང་འདི་ཆགས་སོང་ཟེར་ནས་བསམ་བློ་བཏང་ཐུབ་ན་ཁེ་བཟང་རེད་འདུག་བ། བཟའ་ཚང་འགྲིག་དགོས་བ་རེད་བ། ཨ་ནི་དེ་ནས་ཕ་གཅིག་གཅིག་རེད་གཉིས་གཉིས་རེད་རེད་ཟེར་ནས་མཚན་མཚན་ང་རྒྱག་རེས་རྒྱག་ནས་བསྡད་དགོས་བ། ཞོགས་པ་ལངས་ནས་ཡང་ལས་ཀ་འགྲོ་དགོས་བ། གདོང་པ་ལ་ལྟ་འདོད་མེད་ན་གདོང་པ་ལ་ལྟ་དགོས་བ་རེད་བ། ཅིག་ཁ་ཁ་ཆགས་དགོས་ཟེར་ན་སྤུ་གུ་ལ་བརྟེན་ནས་མཉམ་དུ་བསྡད་དགོས་པ་འདི་འདྲ་བྱུང་ན་ད་དེ་མི་ཚེ་སོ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 འི་དཀའ་ངལ་རེད་འདུག་བ། དེ་ཡོད་དེ་སོ་སོ་གི་ལས་ཀྱི་དབང་གིས་བཟའ་ཚང་འགྲིག་ཚར་མཁན་དེ་ཚོ་ཨོ་དེ་འདྲས་ཅིག་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་སོ་སོ་ཡི་སྐྱེ་དམན་མ་རེད་ད། ངས་དངོས་གནས་བཟོད་པ་སྒོམ་ས་ཡི་དགེ་རྒན་ཡིན་ཟེར་ནས་འདི་སྤམ་ཤོར་དགོས་ཡ་གང་མི་འདུག་བ། ངའི་ཁྱོ་ག་མ་རེད་ད། མི་ཚེ་སྐྱེལ་ས་ཡ་རེད། ང་ལ་བཟོད་པའི་ཉམས་ལེན་ཡར་རྒྱས་བཏང་མཁན་ཁོ་ཡིན་ཟེར་ནས་སྤོབས་པ་མཐོ་པོའི་ཐོག་ནས་བཤད་ཐུབ་པ་ཡིན་པ་ཡིན་ན། ད་འདི་ཚོ་དཔེ་འདི་ག་བ་ག་ས་འགྲོ་ཐུབ་ཀྱི་རེད་པ་ད། མ་རེད་པས། འོ་འདི་ཡོད་དེ། སོ་སོ་ལ་འཇིག་རྟེན་ཆོས་བརྒྱད་མེད་པ་བཟོ་མཁན་དེ་སུ་རེད་ཟེར་ན། གང་དག་ཉེར་གནས་པ་དེ་འདུག་བ་དེ། དགྲ་ཡིན་ན་ཡང་རེད། སོ་སོ་གི་ཐག་ཉེ་ས་ལ་གནས་ཀྱི། གང་དག་ཉེར་གནས་པ། ཉེ་བར་གནས་པ་གསུང་ཡས་དེ་ཐག་ཉེ་ས་དེ་གི་རེད་བ། ཐག་ཉེ་པོ་ཅིག་སོ་སོ་ལ་གནོད་པ་སྐྱེལ་མཁན་མི་དེ་ག་ཚོད་ཐག་ཉེ་པོ་ཡོད་པ་དེ་ཙམ་གྱིས་འཇིག་རྟེན་ཆོས་བརྒྱད་མེད་པ་བཟོ་མཁན་དེ་སོ་སོ་གི་ཐག་ཉེ་པོ་ཡོད་མཁན་དགྲ་དེ་གིས་མེད་པ་བཟོ་གི་རེད་གསུངས་རེད། རེད་བ། དེ་ཡོད་དེ་སོ་སོ་ལ་ཁོང་ཁྲོ་ལངས་མཁན་དེ་སོ་སོ་གི་བཟའ་ཚང་གཉིས་ན་ཐག་ཉེ་ཤོས་དེ་ཡོད་ཁོང་ཁྲོ་ལངས་ཀྱི་ཡོད་པ་ཡིན་ན། དེ་སྐབས་ལ་ཨ་ནི་ང་རང་ཚོ་བཟོད་པའི་ཉམས་ལེན་བྱེད་ས་གི་དགེ་རྒན་ཡིན་ཟེར་ནས་བསམ་བློ་ད་ཡིན་གཅིག་མིན་གཅིག་ཁྱོད་ངའི་དགེ་རྒན་ཡིན་ཟེར་ནས་ཚིག་དངོས་སུ་སྨོས་དགོས་མ་རེད་བ། སེམས་ནང་ནས་ཨ་ཙི་ཡིན་ང་དངོས་གནས་བཟོད་པ་སྒོམ་བཅུག་མཁན་དེ་ཁོ་ཡིན་ད་ཟེར་ནས་རེད་བ་ཨ། ཨ་ནི་ཐག་ལས་ཀ་བྱས་ནས་ཐང་ཆད་ནས་སླེབས་པའི་སྐབས་ལ་ཡང་ཞལ་ལག་བརྒྱབ་པའི་སྐབས་ལ་དངོས་གནས་ད་ཁྱེད་རང་ང་ལ་བཀའ་དྲིན་ཆེན་པོ་ཡིན་ད་ཟེར་ནས། ངའི་ངོས་ནས་ཞབས་ཕྱི་མ་བྱས་ན་སུས་ཞུ་ཟེར་ནས་ཞལ་ལག་དེ་ཚོ་ཡག་པོ་བྱེད་ཤོག་ཡ་ཟ་ཟེར་ནས། ཞིམ་པོ་འདུག་ཨེ་ལབ་ན། ཞིམ་པོ་མི་འདུག་ལབ་ན། ཨ་ནི་ཁྱེད་རང་ཟོས་སང་ཉིན་ལབ་བསྡད་པ་ཡིན་ན་ཟོས་ནི་ཟོས་ཚར་རེད། ཟོས་ཚར་བའི་རྗེས་ལ་ཡག་པོ་ཅིག་བཀྱག་ཞིམ་པོ་མི་འདུག་ལབ་པ་ཡིན་ན་ག་རེ་ཚ་དྲོད་མི་འདུག་ཨེ། སི་པན་ག་འདྲས་འདུག་སྣུམ་མང་དྲགས་འདུག་ཨེ་ཟེར་ནས་སྐད་ཆ་འཇམ་པོ་བཤད་རེད་བ། ག་མ་ང་ཚོ་ད་གཅིག་བྱས་ན་མི་ལས་ཀ་ནས་ཐང་ཆད་ནས་ཡོང་ནས་ཚིག་རྩུབ་པོ་བཤད་སྲིད་པ་རེད་དེ། བཤད་ས་དེ་སོ་སོ་གི་ནང་མི་ལ་རེད་བ། སྦྱིན་བདག་ལ་བཤད་ག་བྱས་ན་སྦྱིན་བདག་གི་ལས་ཀ་ནས་ཕུད་ཀྱི་རེད་བ། མི་གཞན་དག་གི་ཁྱོ་ག་དང་སྐྱེ་དམན་ལ་བཤད་ག་བྱས་ན་ཁྱེད་རང་རྡོ་ཁྱོད་རང་ག་རེ་བྱས་ནས་ཤེས་ཀྱི་ཡོད་རེད། ཕར་རྒྱུགས་ལབ་ཀྱི་རེད་བ། གྲོགས་པོ་གྲོགས་མོ་ལ་བཤད་ན་ནི་བཤད་ས་ཡོད་མ་རེད་བ། དེ་ཡོད་དེ་སོ་སོ་རང་གི་ནང་ལ་ཅིག་བཤད་ས་དེ་ནང་ལ་བཤད་ན་མ་གཏོགས་འགྲིག་མེད་པ་ཡིན་ཙང་། འདི་གི་བསམ་བློ་འཁྱེར་ནས་ནི་ང་རང་ཚོ་ཉིན་རེ་ཉིན་རེའི་ཉམས་ལེན་དེ་ལ་ཏན་ཏན་ཡར་རྒྱས་འགྲོ་གི་ཡོད་ས་རེད། དེ་ཡོད་དེ། དེའི་ཕྱིར་བདག་གི་བསྟོད་སོགས་ནི་གཞིག་ཕྱིར། འཇིག་རྟེན་ཆོས་བརྒྱད་མེད་པ་བཟོ་བཅུག་མཁན་དེ་གཞིག་པར་བྱེད་ཀྱི་རེད། སུ་གིས་རེད་ཟེར་ན་གང་དག་ཉེར་གནས་པ། སོ་སོ་གི་དགྲ་ཐག་ཉེ་པོ་ཡོད་མཁན་དེ་གི་དགྲ་དེ་གིས་མེད་པ་བཟོ་གི་རེད་གསུངས་རེད། དེ་ཡོད་དེ། གནས་སྐབས་ཁོ་དགྲ་ཡིན་པ་ཡིན་ན་དོན་ལ་སོ་སོ་གི་གཉེན་ངོ་མ་དེ་རེད་འདུག་བ། སེམས་ཅན་ཐམས་ཅད་བསམ་བློ་བཏང་པ་ཡིན་ན་ཡང་དགྲ་གཉེན་བསྡུས་པ་ཡིན་ན་དགྲ་གཉེན་བར་མ་གསུམ་ནང་ལ་འདུས་པ་རེད། རེད་བ། ཁ་ཐུག་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་བཟོད་པའི་ཉམས་ལེན་བྱེད་ས་འདི་ཡང་ཁ་ཐུག་བསམ་བློ་བཏང་པ་ཡིན་ན་དགྲ་དེ་རེད་ཤག་མ་གཏོགས་བཟོད་པའི་ཉམས་ལེན་བྱེད་ས་འདི་གཉེན་རེད་མི་འདུག་བ། རེད་བ། ཞེ་པོ་ཕན་ཐོགས་འདུག་བ། ད་གིན་རང་ཉིད་ངོ་ཤེས་པ་ཅིག་དབྱིན་ཇི་ཅིག་ཐུག་པ་རེད། ང་ཚོ་ཁ་ལག་ཅིག་ཟ། ཅི་འདྲ་མི་འདྲ་ཅིག་བཤད་པ་རེད། ཕར་ཕྱིན་དྲུག་གི་སྐོར་ཅིག་བཤད། ཨ་ནི་ཁོ་སྔོན་མ་རྒྱ་གར་ལ་གནས་སྐོར་འགྲོ་བའི་སྐབས་ལ་ཨ་ནི་དངུལ་སིལ་མ་དེ་འདྲ་བྱས་ནས་འདི་བྱས་པ་ཡིན་ན། འཐམ་ནས་དཀའ་ལས་ཞེ་པོ་སྤྲད་སོང་ར། ཨ་ནི་མོ་ཊ་ནང་ནས་ཕར་འཐེན་གྱི་འདུག་ལབ་པ་རེད་ད། འདི་དུས་ཁྱེད་རང་ག་རེ་བསམ་བློ་བཏང་བས་ལབ། ད་དེ་དུས་བསམ་བློ་དཔེ་ཡག་པོ་བཏང་ཡིན་ས་རེད་བ། ཁོང་ཁྲོ་ནི་ཁོང་ཁྲོ་ལངས་སོང་ས་རེད་བ། ཨ་ནི་སྦྱིན་པ་བཏང་དགོས་བསམ་དུས་ཁོང་ཁྲོ་ལངས་ཡོང་གི་འདུག་ས། ང་ལ་ཉམས་ལེན་གཉིས་བྱས་རག་སོང་ལབ་པ་རེད་ད། རེད་བ། འདིའི་སྐབས་ལ་ཨོ་ད་ང་ལ་ཁོང་ཁྲོ་ལངས་ཀྱི་ཡོད་མ་རེད། ང་ལ་བཟོད་པའི་ཉམས་ལེན་བྱེད་ཆོག་སོང་། ཁྱེད་རང་སློང་ག་ཡོང་པ་ཡིན་ཙང་ང་ལ་སྦྱིན་པའི་ཉམས་ལེན་བྱེད་ཆོག་སོང་ཟེར་ནས་ཁོ་རང་བསམ་བློ་འདི་བཏང་པ་ཡིན་ས་ང་ལ། དཔེ་ཡག་པོ་རེད་ལབ་ཡིན། བདེན་པ་འདི་ཉན་རོགས་བ་ད། སློང་ག་སླེབས་པ་རེད། སློང་མཁན་མེད་ན་སྦྱིན་པའི་ཉམས་ལེན་ཡོང་གི་མ་རེད། རེད་བ། དེ་ལ་སླེབས་ཀྱི་རེད་ད། སྦྱིན་པ་བཏང་ས་གི་མི་རྒྱུ་དཔལ་འབྱོར་ཞེ་པོ་ཡོད་པ་ཡིན་ན་སྦྱིན་པ་བཏང་དགོས་བསམ་པ་ཡིན་པ་ཡིན་ན་སློང་མཁན་མེད་ན་སྦྱིན་པ་བཏང་ས་ཡོད་མ་རེད་བ། རྩི་བ་ད་ག་རང་སླེབས་ཡོང་གི་རེད་ཕལ་ཆེར། ཤོ་ལོ་ཀ་115་ལ་སླེབས་ཀྱི་འདུག་བ། དུས་སུ་ཕྱིན་པའི་སློང་མོ་བས། སྦྱིན་པའི་གེགས་བྱེད་ཡོད་མ་ཡིན་ལབ་ཡས་ཀྱི་འདུག་བ། རེད་བ། རྒྱུ་དཔལ་འབྱོར་ཤོ་ལོ་ཀ་ཤོག་གྲངས་249་བྱས། ཤོ་ལོ་ཀ་115་དུ་འདུག་བ། དུས་སུ་ཕྱིན་པའི་སློང་མོ་བས། རེད་བ། སྦྱིན་པའི་གེགས་བྱེད་ཡོད་མ་ཡིན་འདི་རེད་བ་ད། སློང་རྒྱག་མཁན་འདི་སྦྱིན་པ་བཏང་ས་གི་བར་ཆད་མ་རེད་བ། སྦྱིན་པ་བཏང་ཡས་ཀྱི་ང་རང་ཚོ་མཐུན་རྐྱེན་ཆགས་སོང་ཨ། དཔེ་དེ་ནང་བཞིན་རེད། ཁོང་ཁྲོ་ལངས་མཁན་འདི། འཇིག་རྟེན་ཆོས་བརྒྱད་ལ་བར་ཆད་བྱེད་མཁན་འདི་ང་རང་ཚོ་དགྲ་ཆགས་མ་སོང་ཨ། རེད་བ། འཇིག་རྟེན་ཆོས་བརྒྱད་ལ་བར་ཆད་བྱེད་མཁན་འདི་སོ་སོ་གི་གཉེན་ཆགས་སོང་ཨ། སོ་སོ་ལ་ཁོང་ཁྲོ་ལངས་མཁན་འདི་སོ་སོ་གི་དགྲ་རེད་མི་འདུག་ཨ། ཁོང་ཁྲོ་ལངས་མཁན་འདི་བཟོད་པའི་ཉམས་ལེན་བྱེད་ས་གི་མཐུན་རྐྱེན་ཆགས་སོང་ཨ། འདི་ཚོ་ག་ལེར་བསམ་བློ་བཏང་པ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ཁར་ས། ཁར་ས། དེ་རིང་བདག་གིས་སྐྱོབ་པ་ཐམས་ཅད་ཀྱི། ལེའུ་གཉིས་པའི་གི་ཐ་མ་ཐ་མ་ལ་ཡོད་པ། དེ་རིང་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་བདེ་གཤེགས་འགྲོ་བ་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་གསུངས་ཡོད། གནད་འགག་ཐུག་ས་འདི་རེད་འདུག་བ། རེད་བ། ག་ལེར་བསམ་བློ་བཏང་པ་ཡིན་པ་ཡིན་ན་སོ་སོ་ལ་ཕན་ཐོགས་མཁན་རྐྱང་རྐྱང་རེད་ཤག་མ་གཏོགས་ཨ་ནི་གནོད་པ་སྐྱེལ་མཁན་ཁྱོན་ནས་མི་འདུག་བ་གསུངས་ནས། སྙིང་རྗེ་སྐྱེ་ས་ཞིག་རེད་ཤག་མ་གཏོགས་ཨ་ནི་འདི་བར་ཆད་བྱེད་མཁན་དེ་རེད་མི་འདུག་བ་ཟེར་ནས། ཚང་མ་བདེ་བ་འདོད་མཁན་དེ་རེད་ཤག་མ་གཏོགས་ཨ་ནི་སྡུག་བསྔལ་འདོད་མཁན་དེ་མི་འདུག་བ་ཟེར་ནས་འོ་དེ་འདྲས་ཅིག་གསུང་གི་ཡོད་རེད་བ་ད། ཐུག་ས་དེ་ད་ལྟ་ལེའུ་གཉིས་པའི་གི་ཐ་མ་སྡོམ་རྒྱག་ཡོང་དེ་གསུང་ཡོང་གི་འདུག་བ། འོ་དེ་ཡོད་དེ། སློང་མཁན་དེ་སླེབས་ཀྱི་འདུག་ཟེར་ན་འདི་ང་རང་ཚོ་ལ། ཁོང་ཁྲོ་ལངས་མཁན་དང་ཨ་ནི་སྦྱིན་པ་བཏང་མཁན་ལ་བར་ཆད་བྱེད་སོང་བསམ་བློ་བཏང་གི་ཡོད་ས་མ་རེད། འོ་ད་གིན་རང་སྐད་ཆ་བྱུང་བ་རེད། ཏག་ཏག་དེ་ཙམ་སླེབས་འདུག་བ། འོ་དེ་ཡོད་དེ་དེ་གཞིག་ཕྱིར་གང་དག་ད་གིན་རང་ཅག་ཕེབས་ན་99། ཤོ་ལོ་ཀ་99་དེ། གཞིག་ཕྱིར་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། འདི་ག་རེ་བྱས་ནས་ཀྱི་སོ་སོ་ལ་འཇིག་རྟེན་ཆོས་བརྒྱད་ལ་བར་ཆད་བྱེད་མཁན་དགྲ་འདི་ག་རེ་བྱས་ནས་གཉེན་རེད་ལབ་པ་ཡིན་པ་ཡིན་ན། ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་མ་རེད། ང་རང་ཚོ་ནས་ཁོང་ཁྲོ་ཟ་གི་རེད་བ། རེད་བ། ད་དང་ང་ལ་བསྟོད་ར་བཏང་འགྲོ་བྱེད་དུས་མི་འདི་གིས་བཀག་སོང་དང་། མི་འདི་གིས་ང་ལ་སྡུག་ཅག་ཚོ་ནག་པོ་བྱས་སོང་ལབ་ཀྱི་རེད་བ། ངོ་མ་བྱས་པ་ཡིན་ན་ད་འཇིག་རྟེན་ཆོས་བརྒྱད་ཀྱི་ད་ལམ་ཁ་འདི་བཀག་བཅུག་མཁན་དེ། དེ་དག་བདག་ནི་ངན་སོང་དུ། འཇིག་རྟེན་ཆོས་བརྒྱད་བཀག་བཅུག་མཁན་དེ་དག་ནི། སོ་སོ་རང་ཉིད་ངན་སོང་དུ། ངན་སོང་ནང་ལ་ད་ཕར་ཟག་ཡས་ཀྱི་ཆེད་དུ་ཨ་ནི་སྲུང་སྐྱོབ་བྱེད་མཁན་དེ་ཁོ་རེད་འདུག་བ་གསུངས་རེད། དེ་དག་འཇིག་རྟེན་ཆོས་བརྒྱད་དེ་དག་ཞུ་ན་ཡང་རེད། འཇིག་རྟེན་ཆོས་བརྒྱད་བཀག་མཁན་དེ་དག་འདི། དེ་དག་ནི། བདག་ནི་སོ་སོ་རང་ཉིད། ཨ་ནི་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་ལྟུང་བ་ལབ་ན་ལྷུང་བ། ལྷུང་བ་ལབ་ན་མར་ཟག་མ་བཅུག་པ་བྱས། སྲུང་ཕྱིར་ཟག་ཡས་ལ། ཟག་པ་དེ་ལ་སྲུང་སྐྱོབ་བྱས་པ་ཡིན་ན་ཟག་མ་བཅུག་པ་འདི་རེད་བ། སྲུང་ཕྱིར་ཞུགས་མིན་ནམ་དེ། སོ་སོ་ལ་འཇིག་རྟེན་ཆོས་བརྒྱད་ལ་བར་ཆད་བྱེད་མཁན་མི་དེ། དེ་ལ་ཁོང་ཁྲོ་ཟ་ཡས་རེད་འདུག་དེ་ལ་ང་རང་ཚོ་དངོས་གནས་བཟོད་པ་སྒོམ་དགོས་ཀྱི་འདུག་སོ་སོ་ལ་ཕན་ཐོགས་མཁན་རེད་འདུག་གནོད་པ་སྐྱེལ་མཁན་རེད་འདུག་འདི་ཕན་ཐོགས་མཁན་ཞིག་རེད་འདུག་དེ། ངན་སོང་གསུམ་ནང་ལ་འགྲོ་མ་བཅུག་མཁན་འདི། སོ་སོ་ལ་འཇིག་རྟེན་ཆོས་བརྒྱད་ལ་བར་ཆད་བྱེད་མཁན་དགྲ་འདི་རེད་འདུག་དེ་ཡོད་དེ་དེ་ལ་ང་ཚོ་ཁོང་ཁྲོ་ཟ་ན་འགྲིག་གི་རེད་པས་གསུངས་རེད་ད། ཁྱེད་རང་ངན་སོང་གསུམ་པ་ནང་ལ་ཟག་མ་བཅུག་མཁན་དེ་ཁོ་གིས་བྱས་པ་མ་རེད་པས་གསུངས་རེད་དེ། ལྟུང་བ་སྲུང་ཕྱིར་ཞུགས་མིན་ནམ། རེད་བ། བཀག་མཁན་དེ་ཁོ་མ་རེད་པས་ལབ་རེད། ད་ངན་སོང་གསུམ་པ་ནང་ལ་སྐྱེ་མ་བཅུག་མཁན་དེ་ཁོ་ཡིན་པ་ཡིན་ན། ད་ཞེ་པོ་ཕན་ཐོགས་བྱས་པ་རེད་བ་ད། རེད་བ། ཕ་མ་དེ་གིས་སོ་སོ་ལ་གསོ་སྐྱོང་བྱེད་ཀྱི་ཡོད་པ་རེད་བ། ཨ་ནི་ཟ་སྟངས་འཐུང་སྟངས་འདྲེ་སྟངས་རེད་བ། ཨ་ནི་ཅིག་ལོ་རྒན་གོག་ཆགས་པ་ཡིན་པ་ཡིན་ན་ད་དུང་སེམས་ཁྲལ་བྱས་ཏེ་འགྲོ་སྟངས་གསོ་མཁན་དེ་ཕ་མ་རེད་བ་ད། ཨ་ནི་ཕ་མ་དེ་ང་རང་ཚོ་དགྲ་མ་རེད་བ། དེ་ནང་བཞིན་སོ་སོ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན། འདི་ལ་ང་ཚོ་དགྲ་བརྩི་ཡས་མི་འདུག་བ་གསུངས་རེད་ད། ད་འདི་ཡོད་འདི་ག་ལེ་བསམ་བློ་ཞིག་བཏང་ད། རེད་བ། འདུག་བསམ་བློ་བཏང་སྟེ་ཨ་ཙི་རེད་འདུག་བ་སེམས་ནང་ལ། ཅིག་དགྲ་ལ་ངེས་དེ་མི་འདུག་བ་ཟེར་ནས་བསམ་བློ་ཏིག་སླེབས་ཀྱི་འདུག་བ་རེད་བ། ག་ལེ་བསམ་བློ་བཏང་ན་རེད་ད། ང་རང་ཚོ་ཁོང་ཁྲོ་ལ་ཁ་གཏད་བཅག་གི་ནི་ཡིན་ལབ་དགོས་རེད་བ་ད། རེད་བ། བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་མཁན་དེ་ཆགས་བསྡད་ཡོད་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་གསུང་མཁན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་ལ། བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་ཡིན་པ་ཡིན་ན་ཡང་ཕར་ཕྱིན་དྲུག་ལ་ཅིག་ཕྲ་ལ་ཕྲུ་མེད་ཅིག་བག་ཆགས་ཅིག་བཞག་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ཕར་ཕྱིན་དྲུག་ལ་ཅིག་མ་བསླབ་པ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གོང་འཕེལ་དུ་འགྲོ་ཡ་མི་འདུག་བ། དེ་ཡོད་དེ། གཅིག་ཉམས་ལེན་བྱས་གཅིག་མ་བྱས་པ་ཡིན་ན་འགྲིག་གི་མི་འདུག་བ། དེ་ཡོད་དེ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཚང་མ་ཉམས་ལེན་བྱེད་དགོས་ཀྱི་འདུག་བ། དེའི་ནང་ནས་ཀྱང་བཟོད་པའི་ཉམས་ལེན་མ་བྱས་པ་ཡིན་ན་ད་ཨ་ནི་ང་རང་ཚོ་གི་ལམ་ཁ་ཚང་མ་བཀག་ཚར་འདུག་ད་འདི་མི་ཁོ་རང་ཆད་ས་མི་འདུག་བ་ད། བཟོད་པའི་ཉམས་ལེན་འདི། རེད་བ། རེད་ད། ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་ཉམས་ལེན་འདི་གཙོ་ཆེ་ཤོས་དེ་རེད་དེ། ཡིན་ན་ཡང་ཤེས་རབ་ཀྱི་ཉམས་ལེན་ཡག་པོ་ཡོང་ཡ་ལ། བཟོད་པའི་ཉམས་ལེན་ཡག་པོ་མེད་ན་ཡོང་ཡ་ཁོ་ནས་མི་འདུག་བ། རེད་བ། གཅེས་པར་བྱེད་ཡ་ལ་བཟོད་བསྲན་དགོས་ཀྱི་འདུག་བ། ཁོང་ཁྲོ་ལངས་ནས་ཁོང་ཁྲོ་ཟ་བསྡད་མཁན་མི་དེ་ཁྱེད་རང་བསམ་བློ་བཏང་ལ་བསམ་བློ་བཏང་ཡ་གི་གཞི་ཁོ་རང་ཡོད་མ་རེད། ཁོ་སྨྱོ་ཚར་རེད་ད། རེད་མ་རེད། རེད་བ། ཤེས་རབ་ཀྱི་ཉམས་ལེན་དེ་གཅེས་པར་བྱེད་ཡ་དེ་རེད་བ། རེད་དུ་མེད་རུ་བརྟག་དཔྱད་བྱེད་མཁན་དེ་རེད་བ། ཁོང་ཁྲོ་ཟ་ཚར་བའི་རྗེས་ལ་རེད་དུ་མེད་རུ་བརྟག་དཔྱད་བྱེད་ས་རག་གི་འདུག་ཨེ། མེ་འབར་ཚར་བ་ད། དེ་ཡོད་དེ་གཙོ་བོ་ཤེས་རབ་ཀྱི་ཉམས་ལེན་ཡག་པོ་ཡོང་ཡ་དེ་བཟོད་པའི་ཉམས་ལེན་ལ་བརྟེན་དུ་བཞག་མ་གཏོགས་བཟོད་པའི་ཉམས་ལེན་ལ་མ་བརྟེན་པ་ཤེས་རབ་ཀྱི་ཉམས་ལེན་ཡག་པོ་ཆོག་ཡོང་ས་ཁོ་རང་རག་གི་མི་འདུག་བ། ཐ་ན་སྐྱེ་བ་ཕྱི་མ་མི་ལུས་ཤིག་ཐོབ་པའི་ལ་ཡིན་པ་ཡིན་ན་ཡང་། བཟོད་པའི་ཉམས་ལེན་ཅིག་མེད་པ་ཡིན་ན་མི་ལུས་ཐོབ་པའི་མི་འདུག་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཙམ་སྲུང་ཡས་ལ་ཡང་། ང་རང་བཟོད་པའི་ཉམས་ལེན་མེད་ན་འགྲིག་གི་མི་འདུག་དེ་ཡོད་དེ་བཟོད་པ་སྒོམ་བཅུག་མཁན་དེ་དགྲ་དེ་གིས་སྒོམ་བཅུག་གི་འདུག་མ་གཏོགས་གཉེན་དེ་གིས་བཟོད་པ་སྒོམ་བཅུག་གི་མི་འདུག་བ། རེད་བ། སོ་སོ་ལ་ངས་ཕན་ཐོགས་མཁན་དེ་སུ་རེད་འདུག་ལབ་པ་ཡིན་པ་ཡིན་ན་ཁོང་ཁྲོ་ལངས་མཁན་དེ་རེད་འདུག་བ་ད། དེ་ཡོད་དེ་ང་རང་ཚོ་གི་འཇིག་རྟེན་པའི་དགྲ་དེ་དགྲ་མ་རེད་གསུང་ཡས་དེ། དེ་དག་ལ་ནི་ག་རེ་དེ་ལས། དགྲ་འདི་ལ་ནི་ལས་གཞན་མེད་གསུང་ཡས་དེ། གང་ལ་ཕྱིན་སོང་ཨ། ཁོང་ཁྲོ་ལས་གཞན་པའི་དགྲ་ཡོད་མ་རེད་ཟེར་ནས་ཐག་ཆོད་སོང་ཨ། ཨོ་འདི་ཚོ་ཞོགས་ཀས་ཞོགས་ཀས་ཏོག་བསམ་བློ་ཞིག་བཏང་གནང་ད། ད་ལྟ་ཚིག་འདི་སྐྱོར་ནས་རོ་ཨ་ཙི། འཇིག་རྟེན་ཆོས་བརྒྱད་ལབ་མཁན་དེ་སོ་སོ་ལ་དགེ་བ་སྒྲུབ་མ་བཅུག་མཁན། དགེ་བ་སྤུས་དག་པོ་ཡོང་མ་བཅུག་མཁན། འཁོར་བ་ལས་ཐར་མ་བཅུག་མཁན་རེད་བ། ཨ་ནི་འགྲན་སེམས་སྐྱེ་བཅུག་མཁན། རེད་བ། དམའ་ས་དམའ་ས་ཟིན་མེད་ལ་གནོད་པ་སྐྱེལ་མཁན་དེ་རེད་འདུག་བ། འཇིག་རྟེན་ཆོས་བརྒྱད་དེ་མ་རེད་པས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་པར་ལྟ་ཡས་ཀྱི་ཉམས་ལེན་མེད་པ་བཟོ་མཁན་དེ་སུ་རེད་སུ། འཇིག་རྟེན་ཆོས་བརྒྱད་དེ་རེད་འདུག་བ། ཡོན་ཏན་ཅན་ལ་ཕྲག་དོག་དང་། རེད་བ། ཕུན་སུམ་ཚོགས་གཉིས་འཇིག་པར་བྱེད་གསུང་ཡས་དེ་སངས་རྒྱས་ཀྱི་གོ་འཕང་ཁོ་རང་ཐོབ་མ་བཅུག་མཁན། ཨ་ཙི་ཡི་ད་འདི་ད་འདི་དགྲ་མ་ཡིན་ན་ད་སུ་ཡིན། འདི་འགྲིག་འདི་ལས་ང་སྐྱོབ་པར་བྱེད་མཁན་མི་འདི་ད་ངའི་གཉེན་མ་ཡིན་ན་སུ་ཡིན་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་དགྲ་ལབ་མཁན་དེ་ཁྱོན་ནས་མེད་པ། ཚང་མ་གཉེན་དུ་བཏང་ཡ། སྐྱབས་མགོན་རིན་པོ་ཆེའི་ཉམས་ལེན་ཁོ་ན་སྣང་སྲིད་ཐམས་ཅད་གཉེན་དུ་བཏང་། དག་སྣང་སྦྱོང་དགོས་རེད་ལབ་ཡས་དེ། ད་སྣང་སྲིད་ཐམས་ཅད་གཉེན་དུ་བཏང་ཡ་ན་ང་ཚོ་ལས་སླ་པོ་ཡོད་མ་རེད། ག་ལ་གང་འཚམ་ཅིག་སླེབས་དགོས་རེད་བ། ཡིན་ན་ཡང་དག་སྣང་སྦྱང་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་ཡིན་ས་རེད། ག་རེ་སྣང་བ་ཚང་མ་སྡུག་ཅག་ཅིག་མཐོང་པ་ཡིན་ན་ང་རང་གི་ནོར་འཁྲུལ་རེད་མ་གཏོགས་ཕར་ཕྱོགས་པའི་ངོས་ནས་སྡུག་ཅག་མ་རེད་ད་ཟེར་ནས། རེད་བ། དག་པའི་སྣང་བ་ལབ་ཡས་ཅིག་འདུག་བ། ང་རང་གི་མཐོང་སྟངས་ཅིག་སྡུག་ཅག་མཐོང་པ་རེད་མ་གཏོགས་སྡུག་ཅག་མ་རེད་ད་ལབ་ཡས་ཅིག་འདུག་བ། འོ་འདི་འདྲའི་སྒང་ལ་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་ག་རེད། རེད་བ། མ་གི་འདི་ཡོད་པ། ལྷམ་འདི་ཙམ་གྱིས་བཀོ་ཡོད་ན་དེ་ཉིད་བཀོ་བས་ག་ལ་ལང་གསུང་ཡས་འདི་རེད་བ། ད་སོ་སོའི་ཡག་ཤོས་དེ་སོ་སོའི་ཧང་གོ་ཡག་པོ་ཅིག་གོན་ཡས་རེད་འདུག་བ། རེད་བ། མི་ཕ་རོལ་པོས་ག་རེ་བྱས་དང་མ་བྱས་ང་ཚོ་ཞིབ་འཇུག་བྱས་བསྡད་པ་ཡིན་ན། མི་གི་བསམ་བློ་མ་འདྲ་བ་མ་འདྲ་བ་རེད། སེམས་ཚང་མ་འཁྲུག་འཁྲུག་འདུག་བ་འདི། རེད་བ། སོ་སོའི་ནང་སོ་སོ་ཡི་སྐྱེ་རྒྱུ་སྤུ་གུ་ཡིན་པ་ཡིན་ན་ཡང་མི་གཉིས་ཡོད་པ་ཡིན་ན་སྤུ་གུ་གཅིག་གིས་ཉན་ན་སྤུ་གུ་གཅིག་གིས་ཉན་གྱི་མི་འདུག་བ། རེད་བ། སྤུ་གུ་གཅིག་གིས་ཁ་ལག་ཟ་བ་ཡིན་ན་སྤུ་གུ་གཅིག་གིས་ཁ་ལག་ཟ་གི་མི་འདུག་བ། གཅིག་ཉལ་བསྡད་པ་ཉལ་རོགས་བྱེད་ཀྱི་འདུག་ན་གཅིག་ཉལ་གྱི་མི་འདུག་བ། དེ་ཁོ་རང་གི་ག་ཚོད་དཀྲུག་ཚར་རེད་ད། ཡིན་ན་ཡང་ང་ཚོ་བཟོད་བསྲན་སླེབས་ཀྱི་འདུག་བ། རེད་བ། སོ་སོའི་ཤ་ཁྲག་བསྡད་པ་རྩ་བ་བརྩེ་བ་འདུག་བ། ང་རང་ཚོ་འདི་ལ་རྒྱག་རེས་རྒྱག་གི་མི་འདུག་བ། དེ་ནང་བཞིན་རང་ལས་གཞན་པའི་ད་མི་ད་གྲངས་ལས་འདས་པ་རེད། མི་རེ་རེ་གི་བསམ་བློ་བཏུས་བྲིས་པ་ཡིན་ན་ད་བཏུས་ཚར་ཡ་ཡོད་མ་རེད་གསུངས་རེད་བ། དེ་ཡོད་དེ། ལག་ལེན་37མ་ནང་ལ་སྡོམ་རྒྱག་སྟངས་དེ་དཔེ་སྙིང་རྗེ་པོ་རེད་བ། རེད་བ། རང་གི་ཞེ་སྡང་དགྲ་བོ་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་པས། རང་གི་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས། གཙོ་བོ་དེ་རང་སེམས་འདུལ་ན་འདུལ་བ་ཡིན་གསུང་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ་གསུང་གི་འདུག་བ་ད། རྩ་བ་ཐུག་ས་དེ་འདི་རེད་འདུག་བ། གཉིས་པ་འདི་ལ་ཨ་ནི། ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་གསུང་ཡས་དེ་རྟེན་འབྲེལ་ཡིན་པ་དེ་སྤྱོད་པ་འཚེ་བ་མེད་པ་ལ་ཐུག་བསྡད་ཡོད། ག་རེ་ཟེར། སྤྱོད་པ་འཚེ་བ་མེད་པ་བྱེད་ཀྱི་ཡོད་མ་རེད་གསུང་ཡས་དེ་རྟེན་འབྱུང་ལ་ཐུག་བསྡད་ཡོད་ཟེར། དཔེ་སྡོམ་ཆེན་པོ་རེད་འདུག་བ། འདི་ཚོ་རེད་བ། འོ་དེ་ཚོ་དེ་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། ཁ་ཐུག་དང་། ཅིག་ཕུགས་ལ་ད་ག་ཚོད་ཕན་གྱི་ཡོད་མེད་གནས་ཚུལ་ཁ་ཁ་རེད་དེ། བག་ཆགས་ཅིག་གཏིང་ཟབ་པོ་བཞག་གི་ཡོད་པ་དེ་ད་ཐག་ཆོད་པ་རེད། འདི་འདྲའི་ཅིག་གི་བག་ཆགས་བཞག་ཐུབ་པ་ཡིན་པ་ཡིན་ན་ད་ང་རང་ཚོ་ངོས་ནས་ངན་སོང་གསུམ་པོ་ནང་ལོགས་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ད་བརྒྱ་ཆ་100་ནས་100་ཐམ་པ་གཏན་འཁེལ་བ་རེད། རེད་བ། དེའི་ནང་ནས་ཀྱང་བླ་མ་སྤྱན་རས་གཟིགས་རྗེས་སུ་བཟུང་ཐུབ་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྗེས་སུ་བཟུང་ཐུབ་པའི་ཐག་ཆོད་པ་རེད་བ་ད། འདི་བྱས་པ་ཡིན་ན་མི་ལུས་དོན་ལྡན་ལབ་མཁན་དེ་འོ་འདི་འདྲ་ལ་གསུང་གི་ཡོད་ས་རེད། མཁྱེན་སོང་ཡ། འོ་དེ་འདྲས་ཀྱི་དགོངས་པ་བཞེས་ན་མི་གཞན་དག་བཏུལ་བར་འགྲོ་བ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། ངས་མ་ན་སོ་སོའི་དྲན་གྱི་ཡོད། ཨ་ནི་ནིའུ་ཡོག་ནང་ལ་མི་འབོར་ཡང་ཆེན་པོ་རེད། འཁྲུག་ཆ་ཡང་དོད་པོ་རེད། ཆོས་སེམས་ཆེན་པོ་རེད། འདི་གི་ག་ལ་གང་འཚམ་ཅིག་སེམས་པ་སྐྱིད་པོ་བཟོས་སོང་། དྲང་པོ་ཞུ་བ་རེད་བ། རེད་བ། མེད་ན་སོ་སོ་གི་མི་སྐྱ་གི་སྤྱི་ཚོགས་ནང་ལ་འཛུལ་ནས་ད་འདས་པའི་ལོ་25རིང་ལ་ནི་དགོན་པ་གི་གསོས་བསྡད་རེད། བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གྱིས་ཚིག་གཅིག་གཉིས་སྦྱངས་བསྡད་རེད། ཚིག་དཀར་པོ་སྦྱངས་བསྡད་རེད། ཐོབ་ས་རེད་དེ། མི་མེད་ལུང་སྟོང་ལ་སླེབས་ཡོང་དུས་ལས་སླ་པོ་མི་འདུག་ཨ། རེད་བ། ད་ལྟ་ནས་ད་མི་གི་ཕ་རོལ་པོ་གི་གནས་སྟངས་དེ་ཧ་གོ་དུས་སེམས་ནང་ལ་དཀའ་ངལ་ཁྱོན་ནས་ཡོང་གི་མི་འདུག་ད་ཡོང་གི་མི་འདུག་ཟེར་ནས་ཡོང་ས་མ་རེད་བ་ད། སྤུ་གུ་དེ་གཅིག་གི་སྤུ་གུ་དཔེར་ན་ནང་མི་ནང་སྤུ་གུ་ནང་བསམ་བློ་བཏང་ཡོང་དུས་གཅིག་གིས་ཁ་ལག་མདུན་ལ་སྐྱེལ་བ་དང་ལམ་སང་ཟ་གི་ཡོད་པ་ཅིག་སྤུ་གུ་དེ། གཅིག་གིས་ཁ་ལག་ཁྱོན་ནས་ཟ་གི་མེད་པ་ཧ་གོ་བ་ཡིན་ན་ཕ་མ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། ནམ་རྒྱུན་ནས་ཁོ་རང་ད་ག་རེད་དེ་བཞག་ད་ཁོ་རང་ཟ་གི་རེད་ཟེར་དང་པོ་ནས་ཧ་གོ་ཚར་རེད་ད། གནས་སྟངས་དེ་ཧ་གོ་ཚར་བ། གནས་སྟངས་ལབ་ཡས་དེ་གནས་ཚུལ་དེ་རེད། གནས་ཚུལ་ལབ་ཡས་དེ་རང་བཞིན་གཤིས་ཀ་དེ་རེད་བ་ད། རེད་བ། Situation reality ལབ་ཡས་དེ་དངོས་ཡོད་གནས་ཚུལ་ག་རེ། དངོས་ཡོད་གནས་ཚུལ་ཧ་གོ་ན་ང་རང་ཚོ་རྙོག་དྲ་ཡོང་དགོས་ཡ་ཁྱོན་ནས་ཡོད་མ་རེད་བ་ད། ང་ཚོ་ཚང་མ་རྙོག་དྲ་ཡོང་ཡ་ཚང་མ་དངོས་པོའི་གནས་སྟངས་ཧ་མ་གོ་འདི་གི་ཐོག་ནས་རྙོག་དྲ་ཡོང་བསྡད་ཡོད་རེད་བ། དེ་ཡོད་དེ་ང་རང་ཚོ་ཡོང་བ་ནས་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། གྲོགས་པོ་གྲོགས་མོ་ཡིན་པ་ཡིན་ན་ཡང་། བཟའ་ཚང་ཡིན་པ་ཡིན་ན་ཡང་། ཕ་མ་སྤུན་མཆེད་ཡིན་པ་ཡིན་ན། ཕ་རོལ་པོ་ཡི་གནས་སྟངས་ནི་འདི་འདྲ་ཡིན་ད་ཟེར་ནས་བསམ་བློ་ཧ་གོ་བ་ཡིན་པ་ཡིན་ན་དཀའ་ལས་ཁྱོན་ནས་ཡོད་མ་རེད། དངོས་པོའི་གནས་ཚུལ་ཧ་གོ་ཡ་དེ་དཔེ་གནད་འགག་ཆེན་པོ་རེད་གསུང་གི་ཡོད་རེད། དེ་དག་བདག་ནི་ངན་སོང་དུ། ལྟུང་བ་བསྲུང་ཕྱིར། རེད་བ། ངན་སོང་དུ་སྐྱེ་ཡ་ལ་ སྲུང་སྐྱོབ་བྱེད་མཁན་དེ་མ་རེད་པས་ཟེར་ནས། འདི་འདྲ་ཡིན་པ་ཡིན་ན་ཁྱོད་ག་རེ་བྱས་ནས་འཇིག་རྟེན་ཆོས་བརྒྱད་ལ་བར་ཆད་བྱེད་མཁན་ལ་ཁྱོད་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་གསུངས་རེད་ད། རེད་བ། དཔེ་ཡག་པོ་རེད་ཤག་འདི་ཚོ། ཡ་ཤོ་ལོ་ཀ་100་ཐམ་པ་ཟིན་ན། ད་འདི་གི་སྡོམ་འདི་རྒྱག་ཡོང་དགོས་རེད་ད། སོ་སོ་གི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་མ་བཅུག་ནས་རེད་བ། ཨ་ནི་བར་ཆད་བྱེད་མཁན་འདི་ལ་ཨ་ནི་ང་རང་ཚོ་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ད་ཁོང་ཁྲོ་ཟ་ན་འགྲིག་གི་རེད་པས་ལབ་ས་རེད་བ། ཨ་ནི་ཁ་ཚ་ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ་གསུང་ཡ་གཅིག་